This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་17དང་སྤྱི་ལོ་2025སྤྱི་ཟླ་དང་པོའི་ཚེས་15གཟའ་ལྷག་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་རྒྱ་ནག་གིས་ལ་དྭགས་ས་མཚམས་སུ་དམག་སྦྱོང་བྱས་ཡོད་ཀྱང་རྒྱ་གར་གྱི་ཕྱོགས་ནས་དགུན་དུས་རིང་དམག་དཔུང་ཇེ་ཉུང་དུ་གཏོང་རྒྱུའི་འཆར་གཞི་མེད་ལ་ཛ་དྲག་བྱུང་ན་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་ནན་བརྗོད་གནང་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། དེ་ནས་དེ་རིང་གི་དམིགས་བསལ་གསར་འགྱུར་དང་མཐའ་མཇུག་ཏུ་ཆང་རག་གི་སྐྲན་ནད་ཀྱི་ཉེན་ཁ་ཆེ་རུ་གཏོང་བཞིན་ཡོད་པའི་སྐོར་ལེའུ་གཉིས་པ་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་གིས་ལ་དྭགས་ས་མཚམས་སུ་དམག་སྦྱོང་བྱས་ཡོད་ཀྱང་རྒྱ་གར་གྱི་ཕྱོགས་ནས་དགུན་དུས་རིང་དམག་དཔུང་ཇེ་ཉུང་གཏོང་རྒྱུའི་འཆར་གཞི་མེད་ལ་ཛ་དྲག་བྱུང་ན་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཡོད་ཅེས་ནན་བརྗོད་གནང་གདའ། དེའང་རྒྱ་དཀར་ནག་གཉིས་བར་སྔ་ལོ་སྤྱི་ཟླ་10པའི་ནང་ས་མཚམས་སུ་ཕྱོགས་གཉིས་ཀའི་དམག་མིའི་བར་འཁོན་འཁྲུག་མི་ཡོང་བའི་གྲོས་མཐུན་བྱུང་ཡོད་ཀྱང་ད་རེས་སྤྱི་ཚེས་13ཉིན་རྒྱ་གར་དམག་སྤྱི་ཇེ་ནེ་རལ་ཨུ་པེན་དྲ་དི་ཝེ་ཌི་མཆོག་གིས་དགུན་ཁའི་རིང་ས་མཚམས་སུ་དམག་མི་དཔུང་འཇུག་བྱས་པའི་གྲངས་ཚད་ཉུང་དུ་གཏོང་རྒྱུའི་འཆར་གཞི་མེད་ལུགས་གསུངས་གདའ། ཡང་ཁོང་གིས་རྩ་བའི་ཕྱོགས་གཉིས་ཀྱི་ས་མཚམས་ཁེལ་སའི་དངོས་གཞིའི་གནས་སྟངས་སྟངས་འཛིན་ས་ཐིག་ད་ལྟའི་དུས་ཚོད་དེ་ལ་བརྟན་ལྷིང་ཡོད་ཀྱང་ཚོར་བ་རྣོན་པོ་ཡིན་པ་མ་ཚད་ཕྱོགས་གཉིས་ཀྱི་དམིགས་བསལ་སྐུ་ཚབ་བར་སླར་ཡང་རིང་མིན་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་ལུགས་གསུངས་གདའ། ཡང་དེ་དང་ཆབས་ཅིག་ཁོང་གིས་སྔ་ལོ་སྤྱི་ཟླ་10པའི་ནང་ལ་དྭགས་ཀྱི་ས་མཚམས་བདེ་མཆོག་དང་བདེ་གསང་གཉིས་ནང་སྒོ་ཕྱུགས་རྩྭ་ཁ་ལ་གཏོང་རྒྱུ་དང་སྐོར་སྲུང་བྱེད་ཕྱོགས་ལ་གུ་ཡངས་སུ་གཏོང་རྒྱུའི་གྲོས་མོལ་བྱུང་བ་ལྟར་དམིགས་བསལ་དོན་རྐྱེན་གང་ཡང་བྱུང་མེད་ཀྱང་འབྲེལ་ཡོད་ཚོ་ལ་གལ་སྲིད་འཁོན་འཁྲུག་རེ་ཕྲན་བུ་བྱུང་བ་ཡིན་ནའང་དེ་དག་དམག་དོན་ཚན་པའི་ངོས་ནས་སེལ་ཐུབ་པ་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་ཅེས་གསུངས་པ་དང་ཆབས་ཅིག་གལ་ཏེ་ཚུར་རྒོལ་གྱི་གནས་ཚུལ་དེ་རིགས་བྱུང་བ་ཡིན་ན་ང་ཚོས་དམག་མི་དཔུང་འཇུག་དང་དེར་གཞིགས་པའི་གདོང་ལེན་བྱེད་རྒྱུའི་འོས་འཚམ་གྱི་གྲ་སྒྲིག་ཡོད་ཅེས་ནན་བརྗོད་གནང་གདའ། སྤྱིར་བཏང་གོང་དུ་རྒྱ་གར་དམག་སྤྱི་དི་ཝེ་ཌི་མཆོག་གིས་རྒྱ་དཀར་ནག་གཉིས་བར་ས་མཚམས་སུ་སླར་ཡང་གདོང་ཐུག་མི་ཡོང་བའི་ཐབས་ཤེས་གནང་དགོས་ཡོད་ཅེས་གསུངས་ཡོད་ཀྱང་དེ་ལ་གཞིགས་པའི་རྒྱ་གར་གྱི་ཕྱོགས་ནས་ཀྱང་དགོས་ངེས་ཀྱི་འགྲུལ་ལམ་དང་ཟམ་པ་སོགས་གསར་རྒྱག་རིམ་པ་བྱས་ཡོད་པ་རེད་ལ། ད་རེས་ཚེས་13ཉིན་སྲིད་བློན་ནཱ་རེནྡྲ་མོ་དི་མཆོག་གིས་བྱང་ཕྱོགས་ཀ་ཤི་མིར་དང་ལ་དྭགས་གཉིས་དབར་རི་བོ་ཞིག་དབུ་འབྱེད་གནང་ཡོད་པ་དེས་གནམ་གཤིས་ཚ་གྲང་ལ་ལྟོས་མེད་དམག་དོན་གྱི་གོ་ལག་ཆ་དང་དམག་མིའི་དགོས་མཁོ་རྣམས་ས་མཚམས་སུ་ལས་སླ་བོའི་ཐོག་ནས་འོར་འདྲེན་བྱེད་ཐུབ་པའི་ཆ་རྐྱེན་བཟང་དུ་འགྲོ་རྒྱུ་ལ་ཁེ་ཕན་ཡོད་པ་རེད་གདའ། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཀྲོམ་ཀལ་ཊོན་མཆོག་གིས་རྒྱ་ནག་ལ་ཨ་རིའི་ལྷན་དུ་གཏན་འཇགས་ཆ་རྐྱེན་གྱི་ཚོང་འབྲེལ་བྱེད་པའི་གནས་བབ་སྤྲད་ཡོད་པ་དེ་ལ་རྩིས་མེད་གཏོང་དགོས་པའི་སྐོར་ཞུ་སྐུལ་གནང་གདའ། དེའང་ཁ་རྩང་སྤྱི་ཟླ་དང་པོའི་ཚེས་14ཉིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཀྲོམ་ཀལ་ཊོན་མཆོག་གིས་སྤྱི་ཚོགས་དྲ་ལམ་ཨེག་སི་ཐོག་གནས་ཚུལ་སྤེལ་བའི་ནང་ཁོང་གིས་རྒྱ་ནག་ལ་ཨ་རིའི་གཏན་འཇགས་ཀྱི་རྒྱུན་ལྡན་གྱི་ཚོང་འབྲེལ་བྱེད་པའི་གནས་བབ་སྤྲད་པ་དེའི་ཐོག་ནས་ཨ་རིའི་ལས་མི་ཚོའི་ཁེ་ཕན་ལས་ལྡོག་སྟེ་རྒྱ་ནག་གི་དམར་ཤོག་ཚོགས་པ་ལ་ཁེ་ཕན་ཆེ་བ་རག་བཞིན་ཡོད་པ་དང་། ནོར་འཁྲུལ་ཅན་གྱི་སྲིད་ཇུས་དེ་དག་རྩིས་མེད་བཟོ་རྒྱུ་དེས་ང་ཚོ་ཨ་རིའི་རྒྱལ་ཁབ་ཀྱི་བདེ་སྲུང་སྲུང་སྐྱོབ་ཚགས་ཚུད་ཡོང་བ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པས་ང་ཚོའི་དཔལ་འབྱོར་གྱི་ཐོག་ལ་བདེ་འཇགས་བསྐུལ་ཏེ་ཕན་གནོད་གཏོང་ཐབས་བྱེད་བཞིན་པ་དེ་དག་མེད་པ་བཟོ་རྒྱུ་ཡིན་པའི་གནས་ཚུལ་སྤེལ་གདའ། ཡང་ཁོང་གིས་ཨ་རིའི་གྲོས་ཚོགས་གོང་མའི་གསང་བའི་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་གྲོས་ཚོགས་གོང་མའི་འཐུས་མི་ཀོ་ཀྲིན་མཆོག་གིས་རྒྱ་ནག་གིས་ཨ་རིའི་ནང་གསང་བའི་ཐོག་ནས་ལྐོག་ཏུ་བྱ་སྤྱོད་སྤེལ་བཞིན་པ་དེ་དག་འཕྲལ་དུ་སྟངས་འཛིན་བྱེད་རྒྱུ་དེ་བཞིན་གལ་ཆེ་ཞིག་ལ་ངོས་འཛིན་བྱེད་བཞིན་ཡིན་པ་དང་། ཡང་ཨ་རིའི་གྲོས་ཚོགས་གོང་མའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་སྐུ་ཞབས་ཀྲོམ་ཀལ་ཊོན་མཆོག་གིས་ Expel Illegal Chinese Police Act of 2025འམ་སྤྱི་ལོ་2025ལོ་ལ་ཁྲིམས་འགལ་གྱིས་རྒྱ་ནག་གི་ཉེན་རྟོག་པ་ཕྱིར་འབུད་གཏོང་དགོས་ཟེར་བའི་ཁྲིམས་འཆར་གསར་དུ་བཏོན་པ་དེའི་དམིགས་ཡུལ་ནི་ཨ་རིའི་ས་མཚམས་ཀྱི་ནང་ཚུད་དུ་ཕྱི་རྒྱལ་ཁབ་རྒྱ་ནག་གཞུང་གི་ཉེན་རྟོག་པའི་ཁྲིམས་འགལ་གྱི་སྟངས་འཛིན་བྱེད་བཞིན་པ་དེ་དག་སྒོ་རྒྱག་ཏུ་བཅུག་པ་དང་། དེ་ནི་ཉེ་དུས་ཨ་རིའི་ནང་རྒྱ་མི་ཞིག་འཛིན་བཟུང་བྱས་ཏེ་ཁྲིམས་ཞིབ་ཀྱི་སྐབས་སུ། རྒྱ་མི་དེས་རྒྱ་ནག་གི་སྤྱི་བདེ་ཉེན་རྟོག་བློན་ཆེན་ལས་ཁུངས་དང་ཁ་མཐུན་བྱས་ཏེ་ཨ་རིའི་ནང་གསང་བའི་ཐོག་ནས་རྒྱ་ནག་གི་ཆེད་དུ་ཉེན་རྟོག་ལས་ཁུངས་བཙུགས་ཐབས་བྱེད་བཞིན་ཡོད་པའི་སྐོར་ནག་ཉེས་ཕོག་ཡོད་པའི་གནས་ཚུལ་བྱུང་བ་སོགས་ཀྱི་རྗེས་སུ་ཡིན་པའི་གནས་ཚུལ་ཐོན་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་བོད་ནང་གི་ས་ཡོམ་གོད་ཆག་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཆེད་དུ་ཧིན་རྡུ་ཆོས་ལུགས་ལྟར་མ་ཀུམ་བྷ་མེ་ལ་ཐོག་ཨར་ཏི་མཆོད་འབུལ་གནང་ཡོད་པའི་སྐོར་ང་ཚོའི་གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་གནས་ཚུལ་བཏང་བར་གསན་རོགས། ཟླ་འདིའི་ཚེས་པ་7ཉིན་གྱི་བོད་དིང་རི་ས་ཁུལ་གཙོས་བལ་ཡུལ་ནང་ས་ཡོམ་གྱི་འགུལ་ཚད་7.1 བརྒྱབ་སྟེ་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཚབས་ཆེན་ཕོག་ཡོད་པ་མ་ཟད། ཉུང་མཐར་མི་གྲངས་126གི་ཚེ་སྲོག་ཤོར་ཡོད་པར། རྒྱ་གར་ཡུ་པི་ཧི་མངའ་སྡེའི་ཧིན་རྡུ་ཧི་གནས་ཆེན་པིར་གན་ཞེས་པར་ཧིན་རྡུ་ཧི་ཆོས་ལུགས་ཀྱི་དུས་ཆེན་མ་ཧཱ་ཀུམ་མེ་ལ་འཚོགས་བཞིན་པ་དང་བསྟུན། ཧིན་རྡུ་ཧི་བླ་མ་ཁག་ཅིག་ནས་མེའི་མཆོད་འབུལ་གནང་འདུག། དེ་ཡང་མ་ཧཱ་ཀུམ་མེ་ལའི་ཉིན་དང་པོར་བོད་དང་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཁྲོད་འདས་གྲོངས་གྱུར་པ་རྣམས་ཀྱི་ཆེད་མར་མེ་གི་མཆོད་འབུལ་ཞིག་གོ་སྒྲིག་གནང་བའི་ཐོག། རི་ཤི་ཀེ་ཤི་རྟེན་གཞི་བྱས་པའི་པི་ར་མིད་ན་གད་ཨ་ཤི་རམ་ཚོགས་གཙོ་ས་མི་ཅན་དཱ་སཱ་ར་སོད་ལགས་ཀྱིས་བོད་དང་བལ་ཡུལ་དུ་ས་ཡོམ་རྐྱེན་པས་འདས་གྲོངས་གྱུར་བ་དང་གནོད་སྐྱོན་ཕོག་མཁན་ཡོངས་ལ་ཐུགས་སྨོན་དང་བཅས། ས་ཡོམ་གོད་ཆག་ཁྲོད་འདས་གྲོངས་གྱུར་བ་མི་གྲངས་126ལ་རོགས་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་ཧིན་བོད་ས་མཚམས་ཀྱི་ཉེན་རྟོག་པ་བརྒྱུད་ཞལ་འདེབས་ཕྲན་བུ་འབུལ་རྒྱུ་ཡིན་པ་དང་། དེ་ནི་རྒྱ་གར་གྱི་འཛམ་གླིང་འདི་ཁྱིམ་ཚང་ཆེན་པོ་ཞིག་ཡིན་པ་ཁས་ལེན་ཞུ་བཞིན་པ་ལྟར། གནོད་འཚེ་ཕོག་མཁན་ཚོ་ལྷན་དུ་རྒྱ་གར་ཡོངས་རྫོགས་ཡོད་པ་མཚོན་ཆེད་ཡིན་སྐོར་གསུངས་འདུག། ཕྱི་ལོ་2025ལོའི་ཟླ་དང་པོའི་ཚེས་པ་13ནས་ཟླ་གཉིས་པའི་ཚེས་པ་23བར་རྒྱ་གར་ཨུ་ཏར་པྲ་དེཤ་གྲོང་ཁྱེར་པི་རེན་ག་ཇི་དུ་མ་ཧཱ་ཀུམ་མེ་ལ་འཚོགས་བཞིན་ཡོད་པ་དང་། ཀུམ་མེ་ལ་དེ་བཞིན་ལོ་གསུམ་རེ་ལ་ས་གནས་པི་རེན་ག་ཇི། ཧ་རི་དྭ་ཝར། ནག་ཤི། ཨུ་རྒྱན་གྱི་ས་གནས་མི་འདྲ་བ་བཞི་རེ་ལ་རིམ་གྱིས་གོ་སྒྲིག་ཞུ་བཞིན་ཡོད་པ་དང་། མ་ཧཱ་ཀུམ་དུས་ཆེན་དེ་བཞིན་ལོ་12རེའི་མཚམས་སུ་པི་རེན་ག་ཇི་ལ་གོ་སྒྲིག་ཞུ་བཞིན་ཡོད། སྤྱི་ལོ་2025ལོའི་ཟླ་དང་པོའི་ཚེས་པ་13ནས་ཟླ་གཉིས་པའི་གི་ཚེས་པ་23བར། རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་གྲོང་ཁྱེར་པི་རེན་ག་ཇི་དུ་མ་ཧཱ་ཀུམ་མེ་ལ་འཚོགས་བཞིན་ཡོད་པ་དང་། ཀུམ་མེ་ལ་དེ་བཞིན་ལོ་གསུམ་རེའི་ནང་ས་གནས་པི་རེན་ག་ཇི་དང་ཧ་རི་དྭ་ཝར། ནག་ཤི། ཨུ་རྒྱན་བཅས་ས་གནས་མི་འདྲ་བ་བཞི་རེ་རིམ་གྱིས་གོ་སྒྲིག་ཞུ་བཞིན་ཡོད་ལ། མ་ཧཱ་ཀུམ་དུས་ཆེན་དེ་བཞིན་ལོ་12མཚམས་སུ་པི་རེན་ག་ཇི་དུ་གོ་སྒྲིག་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། བོད་དིང་རི་ཁུལ་དུ་ས་ཡོམ་གོད་ཆག་བྱུང་བ་ལ་ཧི་མ་ལ་ཡའི་མི་མང་ནས་གདུང་སེམས་མཉམ་སྐྱེད་གནང་གདའ། སྤྱི་ཟླ་དང་པོའི་ཚེས་7ཉིན་བོད་དིང་རི་གཙོས་པའི་ཉེ་འཁོར་ས་ཁུལ་ཁག་ཏུ་ས་ཡོམ་གོད་ཆག་བྱུང་སྟེ་མི་རྒྱུ་གཉིས་ལ་གྱོང་གུན་ཚབས་ཆེ་ཕོག་ཡོད་པ་བཞིན། ས་ཡོམ་གྱི་གོད་ཆག་དེའི་ཁྲོད་རྐྱེན་འདས་དང་གནོད་འཚེ་ཕོག་ཡུལ་གྱི་མི་མང་རྣམས་ཀྱི་ཆེད་དུ། བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ནས་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་དང་མཆོད་འབུལ་སྨོན་ལམ་དཔལ་འབྱོར་གྱི་རོགས་སྐྱོར་གནང་མུས་ཡིན་པ་བཞིན། ཆོས་དང་རིག་གཞུང་གཅིག་པའི་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་བོད་རིགས་རྣམས་ནས་ཀྱང་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་ལ་གདུང་སེམས་མཉམ་སྐྱེད་དང་ཆབས་ཅིག་ས་གནས་སོ་སོ་ལ་མཆོད་འབུལ་སྨོན་ལམ་དང་མར་མེ་ཁྲོམ་སྐོར་སོགས་གནང་བཞིན་ཡོད་པ་རེད་གདའ། དེའང་ལ་དྭགས་གླེ་ཁུལ་དུ་ད་རེས་སྤྱི་ཚེས་8ཉིན་ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་ཚོགས་པའི་གོ་སྒྲིག་འོག་ལ་དྭགས་གླེ་གྲོང་ཁྱེར་དུ་བོད་ནང་ས་ཡོམ་གོད་ཆག་ཁྲོད་འདས་གྲོངས་སུ་གྱུར་བ་དང་གནོད་སྐྱོན་ཕོག་པ་ཚོ་ལ་མཆོད་འབུལ་སྨོན་ལམ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་གཞི་རྒྱ་ཆེ་བ་ཞིག་གནང་བ་མ་ཚད། ཇོ་ཁང་དུ་བོད་མི་ས་གནས་མི་མང་མང་པོ་ཞིག་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་གདའ། དེ་ནི་བོད་མིའི་སྒྲིག་འཛུགས་ནི་གཞིས་བྱེས་གཉིས་ཀྱི་བོད་མིའི་ངོ་ཚབ་མཚོན་ཐུབ་པའི་སྒྲིག་འཛུགས་ཤིག་ཆགས་ཡོད་པས། དེ་སུ་ལའང་འབོད་སྐུལ་ཞུ་ཆོག་པ་ཡིན་ཞེས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ལན་འདེབས་གནང་ཡོད་པའི་སྐོར་སོགས་སྟོད་དིང་རི་ས་ཡོམ་སྐོར་ལ་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། བོད་མིའི་སྒྲིག་འཛུགས་ནི་གཞིས་བྱེས་གཉིས་ཀྱི་བོད་མིའི་ངོ་ཚབ་མཚོན་ཐུབ་པའི་སྒྲིག་འཛུགས་ཤིག་ཆགས་ཡོད་པས། དེས་སུ་ལའང་འབོད་སྐུལ་ཞུ་ཆོག་པ་ཞིག་ཡིན་ཞེས། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་ལན་འདེབས་གནང་ཡོད་པ་རེད། དེ་ཡང་ཉེ་ཆར་ཕྱི་ཟླ་དང་པོའི་ཚེས་7ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་དིང་རི་རྫོང་གཙོས་པའི་ས་ཁུལ་ཁག་ཅིག་གི་ནང་། ས་ཡོམ་འགུལ་ཚད་རིམ་པ་7.1ཅན་ཞིག་བརྒྱབ་སྟེ་བོད་མི་མང་པོའི་ཚེ་སྲོག་ཤོར་བ་དང་། རྨས་སྐྱོན་དང་འཚོ་བའི་རྟེན་གཞི་ལ་གྱོང་གུན་ཚབས་ཆེན་ཤོར་བ་སོགས་ཀྱི་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཕྱི་ཚེས་12ཉིན་གསར་འགྱུར་བརྒྱུད་ལམ་ཁག་ཅིག་ཏུ་ཡོངས་ཁྱབ་ཀྱི་གསུང་འཕྲིན་བསྒྲགས་གཏམ་ཞིག་སྤེལ་བའི་ནང་། ས་ཡོམ་གོད་ཆག་ཐེབས་པའི་མང་ཚོགས་ཚོར་རྒྱ་ནག་གཞུང་གིས་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། བོད་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་གཞི་ལ་བཞག་པའི་ཐོག་ནས་ངལ་སེལ་རོགས་སྐྱོར་གང་ཡོང་གནང་རོགས་ཞེས་རྒྱ་ནག་གཞུང་ལ་འབོད་སྐུལ་གནང་ཡོད་པ་ལྟར། ཕྱི་རྒྱལ་གྱི་གསར་འགོད་པ་ཞིག་ནས་སྲིད་སྐྱོང་མཆོག་གིས་འབོད་སྐུལ་གནང་བ་དེ་ལུང་འདྲེན་གནང་སྟེ། ཕྱི་ཟླ་དང་པོའི་ཚེས་13ཉིན། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་གསར་འགོད་ལྷན་ཚོགས་ཀྱི་ཐོག་གནད་དོན་དེའི་ཐད་ནས་རྒྱ་ནག་གི་མགྲིན་ཚབ་པར་དྲི་བ་བཏོན་པར། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀོ་ཅཱ་ཁུན་ཡིས་ལན་འདེབས་བྱས་པའི་ནང་དུ། བཙན་བྱོལ་བོད་གཞུང་ནི་ཁ་བྲལ་རིང་ལུགས་པ་འཁྲུལ་མེད་ཀྱི་ཆབ་སྲིད་སྡེ་ཁག་ཅིག་ཡིན་པ་དང་། དེ་ལ་འཛམ་གླིང་གི་རྒྱལ་ཁབ་སུས་ཀྱང་ངོས་ལེན་བྱེད་ཀྱི་མེད། རྒྱ་ནག་ངོས་ནས་བཙན་བྱོལ་བོད་གཞུང་གི་ཁ་བྲལ་རང་བཞིན་དང་ཆབ་སྲིད་ཀྱི་དགོས་དམིགས་ཐོག་ཕྱོགས་ཡོངས་ནས་དོ་སྣང་བྱེད་ཀྱི་ཡོད་ལུགས་བཤད་ཡོད་པར་བརྟེན་ནས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་ཕྱི་ཟླ་དང་པོའི་ཚེས་14ཉིན་དེ་ལ་ལན་འདེབས་གནང་བའི་ནང་དུ། ས་ཡོམ་གོད་ཆག་བྱུང་སྐབས་རྒྱལ་སྤྱིའི་ནང་དང་འབྲེལ་ཡོད་སུ་ཡིན་ན་ཡང་ས་ཡོམ་བྱུང་ཁུལ་དུ་རོགས་སྐྱོར་གྱི་འབོད་སྐུལ་ཞུས་མ་ཆོག་པ་རྩ་བ་ནས་མ་རེད། བོད་ནང་གི་བོད་མི་ཚོས་བོད་མིའི་སྒྲིག་འཛུགས་ལ་གདེང་འཇོག་ཆེན་པོ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནི་གཞིས་བྱེས་གཉིས་ཀྱི་བོད་མིའི་ངོ་ཚབ་མཚོན་ཐུབ་པའི་སྒྲིག་འཛུགས་ཤིག་ཆགས་ཡོད་ཅེས་ནན་བརྗོད་གནང་འདུག། བོད་དབུས་གཙང་གཞིས་ཀ་རྩེའི་ཁྱབ་ཁོངས་དིང་རི་ས་ཁུལ་ལ་ཉེ་བའི་ཆར་ལ་ས་ཡོམ་གོད་ཆག་ཆེན་པོ་བྱུང་ཡོད་རེད། འདི་ལ་ཡ་ཕྱི་ཟླ་དང་པོའི་ཚེས་12ཉིན་མོ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོངས་ཁྱབ་ཀྱི་གསུང་འཕྲིན་ཡང་ན་བསྒྲགས་གཏམ་ཞིག་སྤེལ་གནང་ཡོད་རེད། དེའི་ནང་ལ་ཡ་ཨ་ནི་ས་ཡོམ་གོད་ཆག་བྱུང་བའི་མང་ཚོགས་དེ་གའི་དེ་ལ་རྒྱ་ནག་གཞུང་གི་ཡིན་ནའི་ཨ་ནི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་ད་ག་ནང་བཞིན་བོད་མི་རིགས་ཀྱི་ཡུལ་གྱི་དགོན་པའི་གཤིས་ལུགས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ངལ་སེལ་གྱི་རོགས་སྐྱོར་གང་ཡོང་གནང་རོགས་བྱེད་ཟེར་འབོད་སྐུལ་ཞུས་གནང་ཡོད་རེད། དེ་ཞུ་བའི་སྐབས་ལ་ད་ལྟ་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པའི་ཐོག་ནས་ཡ་ཨ་ནི་བོད་མིའི་སྒྲིག་འཛུགས་དེ་ཨ་ནི་ཁ་བྲལ་རིང་ལུགས་ཡིན་པ་དང་དེ་འདྲའི་གི་ཅིག་འགྲེལ་བརྗོད་གནང་ཤག་བྱས་དུས་ད་ས་ཡོམ་གྱི་གོད་ཆག་བྱུང་བའི་སྐབས་ལ་ཡ་རྒྱལ་སྤྱིའི་ནང་ལ་ཡིན་ན་རེད། ད་ག་ནང་བཞིན་འབྲེལ་ཡོད་སུ་འདྲ་ཅིག་ནས་དེ་གའི་དེར་རོགས་སྐྱོར་བྱེད་ཡ་གི་འབོད་སྐུལ་ཞུ་ཡ་དེ་མ་ཆོག་པ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་བོད་ནང་གི་བོད་མི་རིགས་དེ་གའི་དེ་ཨ་ནི་བོད་མིའི་སྒྲིག་འཛུགས་དེ་ལ་གདེང་འཇོག་ཆེན་པོ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཡིན་ནའི་བོད་མི་རིགས་དེ་གའི་དེ་བོད་གཞིས་བྱེས་བོད་མི་གཉིས་ཆ་ཨ་ནི་མཚོན་ཐུབ་མཁན་གྱི་ཨ་ནི་སྒྲིག་འཛུགས་ཆགས་ཡོད་འདུག་ག་ལ་ཡ། དེ་ཨ་ནི་ཅིག་འབོད་སྐུལ་སུ་འདྲ་ཅིག་ལ་ཞུས་པས་ན་ཞུ་མ་ཆོག་པ་དང་དེ་མ་རན་པ་དེ་ནི་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། བོད་ལྗོངས་གཞིས་ཀ་རྩེའི་གྲོང་ཁྱེར་དིང་རི་རྫོང་གཙོས་པའི་ས་ཁུལ་ཁག་ཅིག་ཏུ་ཕྱི་ཟླ་དང་པོའི་ཚེས་7ཉིན་ས་ཡོམ་འགུལ་ཚད་7.1 ཅན་ཞིག་བརྒྱབ་སྟེ། རྒྱ་ནག་གཞུང་འབྲེལ་གྱི་གྲངས་ཐོ་ལྟར་ན། མི་གྲངས་ཁྲི་6ཙམ་ལ་གནོད་འཚེ་ཕོག་ཡོད་པ་དང་། ད་བར་རྒྱ་ནག་གཞུང་གིས་བསྒྲགས་པའི་གྲངས་ཐོ་ལྟར་ན། ས་ཡོམ་དེའི་ཁྲོད་ཉུང་མཐར་ཡང་མི་གྲངས་126རྐྱེན་འདས་སུ་གྱུར་བ་དང་། མི་གྲངས་337ལ་རྨས་སྐྱོན་ཕོག་ཡོད་པ་དང་། ཁང་པ་3600ལྷག་ལ་རྡིབ་སྐྱོན་ཤོར་ཡོད་པར་བསྒྲགས་འདུག། ཡིན་ནའང་ས་གནས་སུ་སྐྱོད་མཁན་དང་ཡུལ་མི་ཚོས་བརྗོད་པར་ལྟར་ན། རྐྱེན་འདས་སུ་འགྱུར་བའི་གྲངས་འབོར་དེ་ལས་ཀྱང་མང་བ་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་ས་ཡོམ་གྱི་གོད་ཆག་ཐེབས་པའི་དིང་རི་རྫོང་ཁོངས་བཅས་སུ། གཞུང་གི་རོགས་སྐྱོར་མི་སྣས་རོགས་སྐྱོར་གྱི་ལས་དོན་རྒྱ་ཆེ་སྤེལ་གྱི་ཡོད་པའི་རྣམ་པ་མཚོན་པའི་པར་རིས་སོགས་ཁྱབ་བསྒྲགས་ཤུགས་ཆེ་བྱས་ཏེ། སྤྱི་ཚོགས་དྲ་ལམ་དང་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་ནས། གནོད་ཐེབས་མི་མང་ལ་རོགས་སྐྱོར་གྱི་ལས་དོན་ཡག་པོ་སྤེལ་གྱི་ཡོད་ལུགས་བསྒྲགས་ཡོད་ཀྱང་། དོན་དངོས་ཐོག་ཐེངས་འདིར་ས་ཡོམ་ལྟེ་བ་བྱུང་ཡུལ་འགྲམ་བཟོ་ཤང་གི་སྡེ་བ་ཁག་ཅིག་གི་ནང་། སྐོར་སྲུང་མི་སྣས་བསྐོར་ནས་བསྡད་དེ། རོགས་སྐྱོར་བ་གཅིག་ཀྱང་གཏོང་གི་མེད་པས་མ་ཚད། ཐ་ན་ཁ་པར་གྱི་བརྡ་རྟགས་སོགས་ཀྱང་བཀག་ཡོད་པའི་གནས་སྟངས་ཡིན་པ་རེད། དེ་བཞིན་བོད་ཀྱི་ས་ཁུལ་འདྲ་མིན་ནས་དིང་རིའི་ས་ཡོམ་ལ་རོགས་སྐྱོར་གྱི་ཆེད་དུ་འབྱོར་བའི་བོད་མི་དང་བླངས་པ་མང་པོ་ཞིག་གཞིས་ཀ་རྩེ་གྲོང་ཁྱེར་གྱི་ཉེ་ཁུལ་ཁག་ཅིག་ཏུ་བཀག་སྡོམ་བྱས་ཏེ། ཆོག་མཆན་ཞུ་དགོས་པའི་བཀོད་ཁྱབ་བཏང་ཡོད་པས་མ་ཚད། ལྷག་པར་དུ་དགེ་འདུན་པ་སོགས་ས་གནས་སུ་ཡོང་ནས་སྔོན་མ་བྱེད་བཅུག་གི་མེད་པ་རེད་ལ། ས་གནས་དངོས་སུ་འབྱོར་བའི་རོགས་སྐྱོར་བ་ཚོ་ལ་ཡང་སྐད་ཆ་གང་བྱུང་བཤད་མི་ཆོག་པ་དང་། ས་གནས་མི་མང་གིས་ཀྱང་རྣམ་འགྱུར་གང་བྱུང་སྟོན་མི་ཆོག་པའི་བཙན་བཀའ་བཏང་ཡོད་པས། ས་གནས་བོད་མི་མང་པོས་རོགས་སྐྱོར་གནང་མཁན་ཚོར་ལན་འདེབས་ཡག་པོ་གནང་ཕོད་ཀྱི་མེད་པ་དང་། ཐ་ན་སྐྱོ་སྣང་གི་རྣམ་འགྱུར་ཙམ་སྟོན་རྒྱུར་ཡང་ཞེད་སྣང་གི་གནས་སུ་གྱུར་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཡང་ཨ་རིའི་སྲིད་འཛིན་བྷའི་ཌེན་སྲིད་གཞུང་གིས་རིག་ནུས་འཕྲུལ་རྩལ་གྱི་ཆེད་དུ་ཡར་ཐོན་ཅན་གྱི་གློག་ཆས་ཕྱིར་ཚོང་བྱེད་ཕྱོགས་ཀྱི་སྒྲིག་གཞི་གསར་པ་འདོན་རྒྱུ་ཡིན་པ་རེད་གདའ། དེའང་སྤྱི་ཚེས་14ཉིན་ཐོན་པའི་གནས་ཚུལ་ལ་གཞིགས་ན། ཨ་རིའི་གཞུང་གིས་རིག་ནུས་འཕྲུལ་རྩལ་བཟོ་སྐྲུན་བྱ་ཕྱོགས་ཀྱི་ཐད་ལ་བེད་སྤྱོད་གཏོང་བཞིན་པའི་ཡར་ཐོན་ཅན་གྱི་གློག་ཀླད་གློག་ཆས་ཕྱིར་ཚོང་བྱེད་ཕྱོགས་ལ་སྒྲིག་གཞི་གསར་པ་འདོན་རྒྱུ་ཡིན་པ་དང་། སྒྲིག་གཞི་དེ་ཡང་རྒྱ་ནག་དང་ཨུ་རུ་སུ། དེ་མིན་རྒྱལ་ཁབ་གཞན་གྱི་གློག་ཆས་འཕྲུལ་རིག་དམག་དོན་ཐད་བེད་སྤྱོད་གཏོང་སྲིད་པར་ འགོག་ཐབས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་དང་། དེའང་གཟའ་ཟླ་བའི་ཉིན་ཨ་རིའི་སྲིད་འཛིན་སྦའི་ཌེན་སྲིད་གཞུང་གིས་སྒྲིག་གཞི་གསར་པ་དེ་བཞིན་ཕྱིར་བསྒྲགས་གནང་བའི་ནང་འཁོད་དོན་ལ། ནོར་འཁྲུལ་ཅན་གྱི་ལག་ཏུ་རིག་ནུས་ཀྱི་སྒྲོམ་གཞི་ཤོར་སོང་ན། རྒྱལ་ཁབ་བདེ་འཇགས་ལ་ཚད་གཞི་ངེས་ཅན་གྱི་ཉེན་ཁ་ཆེ་རུ་འགྲོ་སྲིད་པའི་ཁར་ལ། རིག་ནུས་བརྒྱུད་འཇིགས་སུ་རུང་བའི་གོ་མཚོན་བཟོ་སྐྲུན་བྱ་རྒྱུའི་ཉེན་ཁ་ཡོད་ཅེས་དང་། སྒྲིག་གཞི་གསར་པ་དེའི་ནང་ཉི་ཧོང་གིས་མཚོན་པའི་རྒྱ་གར་དང་བྷྲ་ཟིལ། ཕོ་ལན། དེ་བཞིན་ཨ་རིའི་མཐུན་ཚོགས་རྒྱལ་ཁབ་18ལ་རིག་ནུས་འཕྲུལ་རྩལ་གྱི་གློག་ཆས་ཕྱིར་ཚོང་བྱེད་པར་བཀག་སྡོམ་བྱེད་བཞིན་མེད་ལ། དེ་བཞིན་དུ་ཡོང་རྒྱུ་བསྡད་པའི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་སྲིད་གཞུང་གིས་དེའི་ཐད་ཇི་ལྟར་ཡ་ལན་སྤྲོད་མིན་འབྲེལ་ཡོད་བཟོ་ཚོང་ཁང་ནས་ལྟ་བཞིན་ཡིན་པ་རེད་གདའ། ཡང་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བའི་གནས་ཚུལ་དང་འབྲེལ་རྒྱལ་ཁབ་ཁག་ནས་བོད་མིང་དུ་ཤིས་ཙང་ཟེར་ནས་འབོད་འགོ་བཙུགས་པ་ལ་བོད་མི་རྣམས་ནས་བློ་འཚབ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་ང་ཚོའི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་གནས་ཚུལ་བཏང་བ་ལ་གཞིགས་ན། ཉེ་ལམ་གཞིས་ཀ་རྩེ་ས་ཁུལ་དིང་རི་རྫོང་དུ་ས་ཡོམ་འགུལ་ཚད་7.1བརྒྱབ་པ་ལ་རྒྱལ་ཁབ་མང་པོ་ཞིག་གིས་གདུང་སེམས་མཉམ་སྐྱེད་ཀྱི་འཕྲིན་ཡིག་བསྐུར་བའི་ཁྲོད་དུ། པ་ཀི་སི་ཐན་དང་མ་ལེ་ཤི་ཡ་སོགས་རྒྱ་ནག་དང་འབྲེལ་བ་ཉེ་བའི་རྒྱལ་ཁབ་ཁག་ཞིག་དང་རྒྱལ་སྤྱིའི་གསར་ལས་ཁང་ཁག་ཞིག་གིས་བོད་མིང་ཊི་བེཊ་གི་ཚབ་ཏུ་ཤིས་ཙང་ཞེས་རྒྱ་ནག་གིས་དྲིལ་བསྒྲགས་བྱེད་བཞིན་པའི་ཐ་སྙད་བེད་སྤྱོད་བྱས་པ་ལ། བོད་མིའི་སྒྲིག་འཛུགས་དང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ངོ་རྒོལ་དང་འབྲེལ་ཐུགས་འཚབ་གནང་གདའ། དེ་ནི་ཐེངས་འདིའི་ཚན་རིག་དང་འཕྲུལ་རྩལ་གྱི་ལེ་ཚན་ནང་ཆང་རག་གིས་སྐྲན་ནད་ཀྱི་ཉེན་ཁ་ཆེ་རུ་གཏོང་གི་ཡོད་པའི་སྐོར་གྱི་ལེའུ་གཉིས་པ། ལེ་ཚན་གཙོ་སྐྱོང་བ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་གསན་རོགས། ཆང་རག་གིས་སྐྲན་ནད་ན་བའི་ཉེན་ཁ་ཆེ་རུ་གཏོང་ཡོད་པའི་སྐོར་དང་། གནད་དོན་དེའི་ཐད་སྤྱི་ཟླ་དང་པོའི་ཚེས་3ཉིན། ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྨན་དོན་སྤྱི་ཁྱབ་པ་ཌོག་ཊར་བི་ཝེག་མར་ཐི་ལགས་ཀྱིས། དེའི་ཐད་ལམ་སྟོན་བྱས་པ་ལས། ཆང་རག་གི་ཤེལ་དམ་ཐོག་ལ་སྔར་ཡོད་ཀྱི་ཆང་རག་གི་ཉེན་ཁའི་ཐོག་ཆང་རག་དང་སྐྲན་ནད་བར་གྱི་ཉེན་ཁ་བཀོད་དགོས་པའི་ལམ་སྟོན་བྱས་ཡོད་པའི་སྐོར་ལ། ལེ་ཚན་སྔོན་མ་ནང་ལ་རྒྱང་སྲིང་ཞུས་ཡོད་པ་ལྟར། ཐེངས་འདི་དེའི་སྐོར་ལ་འདི་ག་ནིའུ་མེག་སི་ཀོ་མངའ་སྡེ་ཡི་Christus Saint Vincent སྨན་ཁང་གི་སྨན་པ་བསྟན་འཛིན་ཀུན་བཟང་ལགས་ལ་བཅར་འདྲི་ཞུས་པ་དེ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། དེ་སྔོན་གྱི་ཞིབ་འཇུག་རྙིང་པ་ཁག་ལ་བལྟས་ན། ཆང་རག་ཕྲན་བུ་འཐུང་ན་སྐྱོན་མེད་སྲིད་པའི་ངོས་འཛིན་བྱས་ཡོད་མོད། འོན་ཀྱང་ད་ཐེངས་ཆེས་གསར་ཤོས་ཀྱི་ཞིབ་འཇུག་གིས་ཆང་རག་ཉུང་ཉུང་འཐུང་ན་ཡང་ཉེན་ཁ་མེད་པ་མ་ཡིན་པར་ངོས་འཛིན་བྱས་ཡོད་པར་བརྟེན་ནས། ཨ་རིའི་སྨན་དོན་སྤྱི་ཁྱབ་པས་ལམ་སྟོན་དེ་བྱས་ཡོད་པ་རེད། འཕྲོད་བསྟེན་གྱི་ཤེས་བྱ་དང་སྲིད་ཇུས་ཀྱི་བརྒྱུད་རིམ་ནང་ལ། དེ་སྔོན་མི་རྣམས་ཀྱིས་ཐ་མག་འཐེན་བཞིན་པའི་སྐབས་སུ། དུས་ཡུན་རིང་པོ་ཞིག་ལ་ཐ་མག་གིས་འཕྲོད་བསྟེན་ལ་ཉེན་ཁ་ཡོད་པའི་གོ་རྟོགས་སླེབས་མེད་པ་དང་། འོན་ཀྱང་ཞིབ་འཇུག་རྒྱུན་མར་བྱས་པའི་བརྒྱུད་ནས། རིམ་བཞིན་དེའི་ཐད་ཀྱི་གོ་རྟོགས་མཐོ་རུ་སོང་བ་དང་། རྒྱལ་ཁབ་ཀྱི་ཁྲིམས་ལུགས་བཟོས་ཏེ། ད་ལྟ་ཡར་ཐོན་ཅན་གྱི་རྒྱལ་ཁབ་ཁག་ནང་ལ་ཐ་མག་འཐེན་མཁན་ཧ་ཅང་ཉུང་ཉུང་ལས་ལྷག་མེད་པ་རེད། སྨན་པ་བསྟན་འཛིན་ཀུན་བཟང་ལགས་ལ། ཐ་མག་བཅད་པའི་བརྒྱུད་རིམ་དེ་ནང་བཞིན། ཆང་རག་གི་ཉེས་པའི་གོ་རྟོགས་མཐོ་རུ་འགྲོ་ནས། ཉིན་ཞིག་ཆང་རག་འཐུང་མཁན་མེད་པ་ཆགས་སྲིད་ཀྱི་རེད་དམ་ཞེས་སྐད་ཆ་དྲིས་པར། ཁོང་གིས་རྩ་བའི་ཆ་ནས་ཆང་རག་གི་ཉེན་ཁའི་གོ་རྟོགས་མཐོ་རུ་སོང་ན། ཆང་རག་འཐུང་མཁན་ཉུང་དུ་འགྲོ་སྲིད་ཀྱང་། འོན་ཀྱང་མིའི་སྤྱི་ཚོགས་མང་པོའི་ནང་ལ་ཆང་རག་དེ་ཁོ་ཚོ་ཡི་རིག་གནས་ཀྱི་ཆ་ཤས་ཆགས་ཡོད་པར་བརྟེན་ནས། ཆང་རག་རྦད་དེ་གཅོད་རྒྱུ་ཁག་པོ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། གཅིག་བསམ་བློ་བཏང་ན་མི་འདུག་ཆང་དེ་དང་ཐ་མག་དེ་ཏོག་ཙམ་མ་འདྲ་རེད་བསམ་གྱི་འདུག། ལགས་སོ། ག་ཅི་ལབ་ན་ཁལ་ཅར་ཚང་མ་ལ་ཐ་མག་གཏོང་ཡས་ཀྱི་དེ་ཡོད་མ་རེད་བ། ཆང་དེ་དང་ཨ་རག་དེ་ཟེར་ན་ང་ཚོ་ཨེ་ཤི་ཡན་ཁན་ཊི་རི་ཡིན་ན་ང་རང་ཚོ་གི་ད་བོད་པའི་ག་ཅིག་གི་ཁལ་ཅར་ཡིན་ནའི་གི་ཞོགས་ཀས་ལོ་གསར་ག་དུས་ཙམ་ཆང་སྐོལ་རོ་ཅིག་གཏོང་ད་དེ་ང་ཚོ་གི་དེ་ཁལ་ཅར་དེ་ཆགས་བསྡད་ཡོད་ར། འོ་རེད་རེད་ལགས་རེད། འོ་འདི་ནང་བཞིན་ལུང་པ་གཞན་པ་གི་དེ་ཁོ་རི་ཡ་ལ་ད་དེ་ཚོ་ད་ང་ཚོ་ད་ཡང་ད་ཕྱི་རྒྱལ་ལ་གི་ད་ནིའུ་ཡར་ཟེར་ན་ད་ཆང་དང་ཨ་རག་མེད་པ་ད་ཡོད་མ་རེད། ག་དུས་ནས་དེ་མིཌ་ནའིཊ་ཆགས་སོང་ན་ལམ་སང་ཁོ་ར་ང་ཚོ་ཆིར་སི་ལ་ཨ་རག་དང་ཆང་དེ་ཝའིན་དེ་འདྲ་བཏུང་གི་རེད་བ། ལགས་རེད། ད་དེ་ཁལ་ཅར་ཁོ་ར་ནང་ལ་ཨིམ་བེ་ཌེཌ་ཆགས་བསྡད་ཡོད་ར། དེ་གི་ཅིག་གཏོང་གི་མེད་ལབ་ནས་མི་འདྲ་དེ་འགྲོ་ཡ་དེ་དཔེ་ཁག་པོ་རེད་བསམ་གྱི་འདུག། དེ་བྱས་ནས་ཨ་ནི་ད་ཨལ་ཀོ་ཧོལ་ལབ་ཡ་དེ་དང་ཨ་རག་བཏུང་བའི་དེ་གི་དེ་ཡོད་ར། ད་དེའི་སྐོར་ལ་བསམ་ཚུལ་དང་དེའི་སྐོར་ལ་རི་སར་ཆི་དང་ཡག་པོ་ཡོད་མ་ལབ་ཡ་ད་དེ་ཏོག་ཙམ་ཕྱི་པ་ཆགས་ཡ་རེད། ཐ་མག་བཏུང་བ་ལས་ཀྱི་ཐ་མག་ད་དེ་འདྲའི་གི་ལུགས་སྲོལ་འགྲོ་རྒྱུ་ཡོད་མ་རེད་བ། དེ་འདི་བྱས་ད་འོན་ཏེ་ཏོག་ཙམ་ཁག་བྱུང་གི་རེད་བསམ་གྱི་འདུག། ཡིན་ནའི་གི་ད་ང་ཚོ་དེ་སྐོར་ལ་ ཆང་འདི་ཡག་པོ་མེད་པ་དུག་འདྲ་ཅིག་ཡིན་པ་ལ་ད་ཧ་གོ། མི་མང་ད་ག་རེ་མི་མང་ཆེ་ད་ཧ་གོ་གི་རེད། ད་དངོས་གནས་ལབ་ན་ད་ཆང་འདི་དང་ཨ་རག་འདི་ཡག་པོ་མེད་པ་སུ་གང་ཅིག་ཧ་གོ་མེད་པ་ད་ག་རེ་དཔེ་དཀོན་པོ་རེད། ཡིན་ནའི་ད་དེ་culture་ནང་ལ་རྦད་ཁོ་རང་accepted་ཆགས་ཚར་བ་བྱས། མི་གི་མང་པོ་བཏུང་ཨ་ནི་ག་རེ་dependence alcohol་ལབ་ཡ་དེ་ད་dependence་དེ་ཆགས་ཀྱི་རེད་བ། གཅིག་བཏུང་ཚར་ན་གཉིས་བཏུང་ཚར་ན་གསུམ་བཏུང་ཚར་ན་ཨ་ནི་ད་གཟུགས་པོ་ནང་འགོ་ཡ་ཅིག་ཆགས། འོང་དེ་ཆགས་སོང་ན་ད་འདི་གི་cancer་ཆགས་ཀྱི་རེད། གཞན་པ་ན་ཚ་སླེབས་ཀྱི་རེད་ལབ་ཡ་དེ་འདྲ་དཔེ་ཁག་པོ་ད་སྤང་ཡ་དེ་འདྲ་དཔེ་ཁག་པོ་ཆགས་ཀྱི་རེད། འོང་དེ་དཀའ་ངལ་འཕྲད་ཀྱི་རེད་བ་དེ། ལགས་སོ་ལགས་སོ། ད་དེ་གཅིག་སོང་ཙང་སྤྱིར་བཏང་ད་རིག་གནས་རིག་གཞུང་ནང་ལོགས་ལ་ཁྱབ་ཟེར་དུས་རྦད་དེ་བཅོས་ཡ་ཁག་པོ་ཡིན་ན་ཡང་ད་ད་ལྟ་གནས་ཚུལ་དེ་འདྲའི་ཁྱབ་བསྒྲགས་ཤུགས་ཆེན་པོ་ཕྱིན་ནས་སྲིད་གཞུང་གིས་ག་དེ་ཨ་རག་ཤེལ་དམ་སྒང་ལ་ནི་སྐྲན་ནད་ན་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་ཉེན་བརྡ་དེ་བཏང་བྱས་པ་ཡིན་ན་ནི་ཨ་རག་ཅིག་ད་མང་པོ་ཅིག་དཀའ་ངལ་ཆེ་ཤོས་དེ་ཨ་རག་རྐྱང་ལངས་ཤོར་བྱས་ནས་addict་བྱས་ནས་ཁོ་ཚོ་དཔེ་གོམས་བྱས་ནས་དེ་ནི་དེ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་བ་ལ། དེ་འདྲའི་མི་འཕྲད་ཡ་ལ་དེ་ནུས་པ་དེ་ཐོན་གྱི་རེད་དགོངས་ཀྱི་འདུག་ཡ། ག་དེ་ཨ་རག་བོ་ཏོ་སྒང་ལ་ཤེལ་དམ་སྒང་ལ་དེ་ནི་ཉེན་ཁ་དེ་ནི་ཉེན་བརྡ་བྲིས་ཡོད་པ་ཡིན་ན་ཕན་གྱི་རེད་བས། ད་ཨ་རག་འདི་གཟུགས་པོ་ནང་ད་དངོས་གནས་བྱས་ན་ད་ཧན་ད་ལ་ར་ཅིག་ཡིན་ན་མིན་ད་ད་ཨ་རག་ག་ཚོད་བཏུང་ན་འགྲིག་གི་རེད་ལབ་ཡ་ཅིག་ཡོད་མ་རེད་བས། ཁྱོ་ག་འདྲ་བོ་ཅིག་ཡིན་ན་ཨ་ནི་ཀབ་ད་glass་འདྲ་བོ་མིན་ད་wine་འདྲ་བོ་ཅིག་ཡིན་ན་glass་གཉིས་འདྲ་བོ་ཅིག་བཏུང་ཡ་བྱས། ཨ་ནི་སྐྱེ་དམན་གཟུགས་པོ་གི་ཆུང་བ་བྱས། ཨ་ནི་ག་རེ་དེ་ཨ་རག་དེ་བཞུར་རེ་དེ་གི་དེ་ཏིས་ཁ་ཁ་ཡོད་རེད་སྐྱེ་དམན་ལ། ཨ་ནི་glass་འདྲ་བོ་གཅིག་གཅིག་བཏུང་ན་གཟུགས་པོ་ལ་ག་ཡི་གནོད་ཞེ་དྲག་སྐྱེལ་གྱི་ཡོད་ཀྱི་མ་རེད་ལབ་ནས་མི་འདུག་ད་ང་ཚོ་དེ་འདྲ་རོ་ཅིག་རེད། བཏུང་ཅེས་བཏུང་དགོས་མེད་བྱས་ན་ད་ཡག་ཤོས་རེད་བ། ནི་བཏུང་ཡ་ཡིན་ན་ཨ་ནི་ཚོད་བྱས་ནས་བཏུང་ཡ་དེ་མི་འདུག་འོང་དེ་གས་ད་དེ་འདྲའི་glass་རེ་རེ་ད་glass་གཅིག་གཉིས་ཅིག་བཏུང་བ་རོ་ཅིག་ཡིན་ན་ཉི་མ་ལྔ་ད་ཧབ་ཏ་གཅིག་ནས་ཉི་མ་ལྔ་ཟེར་ནས་བཏུང་ན་ཞེ་དྲག་ཞེ་དྲག་ད་གཟུགས་པོ་ལ་གནོད་ཀྱི་རེད་བསམ་གྱི་མི་འདུག་ར། ཁ་ཅིག་ན་ཨ་ནི་གཟུགས་པོ་གི་དུག་འདྲ་ཅིག་ཡིན་ནའི་གི་ད་ག་རེ་གཟུགས་པོ་ལ་དེ་འདྲའི་liver་ལ་ལབ་འོ་ར། ད་liver་མཆིན་པ། མཆིན་པ་གི་ད་ག་རེ་metabolize་བྱེད་ཞུ་འགྲོ་བྱེད་འོ་ར། ཨ་ནི་མང་པོ་མང་པོ་དེ་མེད་ན་ཨ་ནི་དེ་གཟུགས་པོ་ལ་དེ་ཡོམ་སྟ་གནོད་ཀྱི་མ་རེད། ཡིན་ནའི་ཡང་ན་ཚ་ཆགས་ཡ་དང་cancer་ཆགས་ཡ་དེ་མི་འདུག་ཨ། ཀོ་ནས་ཀོ་ནས་མང་པོ་བཏུང་། ལོ་ལོ་དེ་འདྲ་བཏུང་བྱེད་ར་ཨ་ནི་ག་རེ་དེ་add up་ཆགས་ཀྱི་རེད་བ། འོང་དེ་ཕྱིན་ནས་དཀའ་ངལ་འཕྲད་ཀྱི་རེད། ཨ་ནི་ཆང་ལ་དེ་འདྲའི་གཟུགས་པོ་ལ་གནོད་ཀྱི་རེད་ལབ་ནས་བྲིས་འོ་ར་ཅིག་ཡིན་ནའི་དེ་མི་འདྲ་ཞེ་དྲག་ཞེ་དྲག་ཧ། དེ་འདྲ་ཧ་གོ་གི་ང་མི་མང་ཆེ་ཧ་གོ་གི་ཡོད་རེད་ད་བསམ་གྱི་འདུག་དེ་གི་ག་རེ་རྦད་ཁོ་ར་ཉུང་རུ་བཟོ་གི་ཡོད་བ་ད་དེ་འདྲ་བཏུང་སྟངས་དེ་ཉུང་རུ་བཟོ་གི་མ་འོང་དེ་ད་དེ་འདྲ་ཞུ་ད་ཞུ་ད་ག་རེ་impact་ཆགས་ཀྱི་རེད་བསམ་གྱི་མི་འདུག་ར། ཡིན་ནའི་ཡང་སློབ་སྦྱོང་དེ་མེད་པ་རོ་ཅིག་ཡིན་ན་དེ་འགོ་ཚུགས་ཀྱི་མེད་པ་རོ་ཅིག་ཡིན་ད་of course་ད་དེ་hope་དེ་ད་རེ་བ་ད་ཉུང་རུ་གཏོང་ཡ་ཆེད་དུ། རེ་བ་ཡོད་རོ། ལགས་སོ། ཨ་ལེ་ལགས་སོ། ད་ལྟ་དེ་ཁོ་ཚོས་ལབ་ཡ་བྱས་ན་ཆང་རག་འཐུང་བས་ན་སྐྲན་ན་ཡག་གི་འབྲེལ་བ་ཡོད་ས་དེ་མཆིན་པ་གྱི་ནུ་མ་གྱི་ཨ་ནི་ཁ་དང་མིད་པ་དེ་འདྲ་ལབ་འདུག་ཨ། དེ་ཚོ་དམིགས་བསལ་ག་སྤྱིར་བཏང་ཆང་རག་དང་དེ་ཚོ་ཐད་ཀར་འབྲེལ་བ་ག་རེ་ཡིན། ད་མཆིན་པ་དང་ཁོག་པ་ནི་ཟ་ཡ་ཚང་མ་མཆིན་པ་དང་འབྲེལ་བ་འདུག་བ། ཡིན་ན་ནུ་མ་སྐྲན་ནད་དང་ཁ་གི་སྐྲན་ནད་དང་མིད་པ་སྐྲན་ནད་དེ་ཚོ་ཆང་རག་དང་དམིགས་བསལ་འབྲེལ་བ་ག་འདྲ་ཆགས་བསྡད་ཡོད་ན་དམིགས་བསལ་ཅིག་ཡོད་ན། དེ་ད། ཏོང་ཙོ་alcohol་དེ་ད་ཨ་རག་དེ་ད་དུག་རེད་ལབ་འོ་ར། ང་ཚོ་ད་ཡང་མིན་ན་ང་ཚོ་རྨ་ཅིག་བཟོས་པ་ཆགས་ཤག་ར། ཀ་འདྲ་ཅིག་ཆགས་སོང་ན་ཨ་རག་འདྲ་ཅིག་བྱུགས་ན་དཔེ་ཚབས་ཤ་རྒྱག་གི་འདུག་ཨ། འོ་རེད། ཨ་ནི་ལག་པ་ལ་ནི་ཤ་དེ་ཏིས་ཐུ་བ་དྲང་རེད། ལག་པ་དང་རྐང་པ་དང་དེ་འདྲ་དྲང་རེད་མི་འདུག་ཤ་རྦད་ཁོ་ར་ཐུ་བ་ཡོད་རེད། ཡིན་ནའི་མིད་པ་དང་དེ་ང་ཚོ་གི་གྲོད་ཁོག་དང་དེ་ཚོ་གི་ཤ་དེ་ཡོད་མ་རེད། རྦད་སོབ་སོབ་ཆགས་ཡོད་རེད། ཨ་རག་དེ་རྦད་ཁོ་ར་དུག་འདྲ་ཅིག་བརྩིས་ན་ཨ་ནི་ད་ལྟ་ཤ་དེ་གོ་ནས་གོ་ནས་མིན་ཏེ་ད་དེ་སྤྲད་ན་ཡོད་ར། ཨལ་ཀོ་ཧོལ་དེ་སྤྲད་ན་དེ་ག་རེ་ང་ཚོ་གི་lining་ལབ་རེད་ད། esophagus་དེ་ཚོ་lining་དེ་ཚོ་ལ་མིན་ཏེ་དེ་བྱེད་རེད་ད་ག་རེ། ལྕི་མོ་ལྕི་མོ་དེ་ཚོ་ར། erode away་འགྲོ་དུས་ཕྱིན་ནས་erode་འགྲོ་ཕྱིན་ནས་དེ་བྱས་ནས་གྲོད་ཁོག་དང་ཁ་ནང་ལ་ད་མིན་ཏེ་དེ་ཚོ་རྨ་འགྲོ་སོས་རྨ་སོས། མ་ཚ་ཡང་གོ་ནས་ཨ་རག་ཅིག་གཏོང་ཡང་མ་སོས་གོ་ནས་སོས་བྱེད་ན་མིན་ཏེ། cell་དེ་ཚོ་ག་ཚོད་མང་པོ་change་བྱེད་ན་ཡོད་ར། ག་change་ག་དུས་བྱེད་ཀྱི་རེད། damage་བྱ་དུས་ཙམ་པ་བྱེད་ཀྱི་ར། ཨལ་ཀོ་ཧོལ་གྱིས་cell་དེ་ཚོ་damage་བྱེད་ཀྱི་ར། that་དེ་change་བྱེད་དུས་ཙམ་པ་ཨ་ནི་ག་རེ་མང་པོ་འགྱུར་བ་ཐེབས་དུས་ཙམ་པ་མིན་ཏེ་ཨ་ནི་ག་རེ་དེ་cancer cell་དུ་འགྱུར་དགོས་རེད། དེ་ནི་དེ་ཚོ་གི་མིན་ཏེ་ཨལ་ཀོ་ཧོལ་གྱིས་ག་རེ་གནོད་ཀྱི་རེད། damage་བྱེད་ཀྱི་རེད། ལགས་སོ་ལགས་སོ། དེ་ཡིན་ནའི་དེ་ཚོ་ཨ་ནི་ཁ་ཤས་གཟུགས་པོ་ནང་ལ་ཌེ་མེ་ཇི་ཡོད་ན་ཨ་ནི་ག་རེ་གཟུགས་པོ་གི་རི་པེར་བྱེད་ཡ་ཡོད་རྒྱུ་གི་དེ་ཡོད་ར། འོ་འདི་གི་མེ་ཀ་ནི་ཛམ་དེ་གི་ཨལ་ཊར་བྱེད་དགོས་རེད། ལགས་སོ། འོ་འགྲོ། ལགས་སོ། དེ་ཚོ་ལ་དེ་ནས་ད་ལྟ་སྤྱིར་བཏང་ནམ་རྒྱུན་ནས་ད་དེ་བ་ནུབ་ཕྱོགས་ལ་ཡིན་ན་ཁོ་ཚོས་རི་སར་ཆི་ཞིབ་འཇུག་བྱེད་ཡ་དེ། ད་མི་རིགས་འདྲ་མི་འདྲ་ཡོད་རེད་བ། སྤྱིར་བཏང་མི་རིགས་དཔེར་ན་མི་རིགས་དཀར་པོ་ཡིན་ན་འདྲ། ད་ནུབ་ཕྱོགས་མི་ཚོ་ནུབ་ཕྱོགས་མི་གི་ཐོག་ལ་ཞིབ་འཇུག་བྱས་ནས་ཨལ་ཀོ་ཧོལ་དེ་འདི་འདྲ་ཅིག་བཏང་ན་འགྲིག་གི་འདུག་འདི་འདྲ་ཅིག་བཏང་ན་འགྲིག་གི་མི་འདུག་ལབ་ཡིན་ན་ཐག་གཅོད་བྱས་པ་ཡིན་ན། དེ་གི་མི་རིགས་གཞན་དག་ང་ཚོ་བོད་པ་འདྲ་བོ་ཡིན་ན་དེ་ཏག་ཏག་ཅིག་བསྡད་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲའི་གི་འབྲེལ་བ་ཡོད་རེད་བས། དེ་སུ་ག་རེ་ཟེར་དགོས་རེད། གནད་དོན་ཡོད་རེད་བས། དེ་ད་ཅིག་ག་རེ་སྡུག་ཅག་ཡོད་རེད་ལབ་ནས། ད་སྡུག་ཅག་ལབ་ནས་ད་བློ་ཕམ་བྱས་དེ་ག་རེ་ད་རང་ད་དེ་རི་སར་ཆི་དང་རྩད་གཅོད་བྱེད་མཁན་དེ་ཡོད་མ་རེད་བས། བྱེད་མཁན་དེ་མང་ཆེ་ད་Western communities གི་བྱེད་ཡོད་ར། ཁོ་རང་ཚོ་གི་ད་མི་རིགས་ཀྱི་ལྟ་ཚུལ་ལྟ་ནས་རི་སར་ཆི་མང་ཆེ་དེ་འདྲས་རེད། ད་population དེ་ research population དེ་མི་འདྲ། ཨིན་ཇི་འདྲ་བོ་ཆེ་Anglo Americans འདྲ་བོ་ད་དེ་ཚོ་མི་འདྲ་སྐོར་ལ་བྱེད་ཡོད་རེད། སོ་གཟུགས་པོ་ང་ཚོ་Asian communities ལ་ཡ་ད་དེ་ཚོ་ལ་ད་རི་སར་ཆི་ཞེ་དྲག་ཞེ་དྲག་ད་ཡོད་མ་རེད། ད་རྒྱ་ནག་ནས་གི་སླེབས་ཡོད་རེད་བ། ཡིན་ནའི་གཟུགས་པོ་ད་མ་འདྲ་ད་ཡོད་རེད། ང་ཚོ་གཟུགས་པོ་ཡིན་ནའི་ག་ཙམ་ཅིག་ཆུང་བ་བྱས། གཟུགས་པོ་ག་ཚོད་ཅིག་ཆུང་བ་ཡིན་ནའི་གི་ཨལ་ཀོ་ཧོལ་ཡིན་ནའི་རེད། ཁ་ལག་ག་རེ་ཡིན་ནའི་གི་ད་ག་རེ་བཞུར་ཡ་དེ་ཡིན་ནའི་རེད། ད་ག་རེ་ཞིབ་ཞིབ་ཙབ་ཙབ་བཏང་ཡ་ད་གཟུགས་པོ་གི་བྱེད་ཡོད་རེད་བ། པྲོ་སེ་སི་བྱེད་ཨ་བ་ལ་ཞིག་འོ་འདི་ཁག་ཁག་ཡོད་རེད། འཇུ་ཡ། ཨ་ནི་དེ་ཁ་ཤས་མཚམས་མཚམས་ད་ག་རེ་ད་གོ་ཡོང་གི་ཡོད་ཀྱི་རེད། ག་རེ་Asian ག་རེ་ཨལ་ཀོ་ཧོལ་གི་ཕ་ལ་ཤི་འདྲ་བོ་ཞིག་ལབ་ཡོད་དོ། ཁོང་ཚོ་གི་གདོང་པ་དམར་དམར་ཆགས་ཡ། མ་དེ་རུ་ཆགས་ཡོད་དོ། ཨོ་Asians ལ་ད་ག་རེ་genetic mutation འདྲ་བོ་ཅིག་more prone འདྲ་བོ་ཅིག་རེད། འོ་འདི་ཨལ་ཀོ་ཧོལ་དེ་འདི་པྲོ་སེ་སི་བྱེད་མ་ཐུབ་པ་མི་འདུག་ལགས་སོ། འོ་འདི་བྱས་ནས་ཨ་ནི་toxin གི་build up ག་རེ་མགྱོགས་པོ་མགྱོགས་པོ་མང་བ་བྱེད། ག་རེ་ཨིན་ཇི་དེ་ཚོ་ལས་ཀམ་པེར་བྱེད་པ་ལས། འོ་འཛིན་ད་རི་སར་ཆི་ད་ཞེ་དྲག་ཡོད་མ་རེད། ད་རྩད་གཅོད་བཏང་ཡ་དེ་ད་ག་རེ་མང་ཆེ་ད་ག་རེ་ཨིན་ཇི་གི་བྱས་བཞག་ཡོད་ར། ཨིན་ཇི་ནི་སོ་སོ་གི་ག་རེ་ཁོ་རང་ཚོ་གི་མི་དཀར་པོ་སྒང་ལ་དེ་རྩད་གཅོད་བཏང་ནས་བྱས། ཁོང་ཚོ་གི་ག་རེ་གི་དེ་ཡོད་མེད་དེ་མི་འདུག་ཏག་ཏག་མི་གཞན་པ་གི་མི་རིགས་ལ་བསྒྱུར་ནས་ཏག་ཏག་ལབ་ཐུབ་ཡོད་མེད་དེ་དེ་ཁག་པོ་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ཁོང་ཚོས་ཉི་མ་གཅིག་ལ་སྐྱེས་པ་གི་wine glass གཉིས་འཐུང་བཅུག་གི་རེད་ལབ་པ་ཡིན་ན། དེ་གི་བོད་པ་འདྲ་བོ་དང་ཤར་ཕྱོགས་མི་ལ་ངེས་པར་དུ་གཉིས་འཐུང་ན་ཏག་ཏག་བསྡད་གི་ཡོད་མེད་ངེས་པ་ཡོད་མ་རེད་བ་ད། དེ་ལབ་ཁག་པོ་ར། ཁྱོ་ག་འདྲ་བོ་ཅིག་ཡིན་ན་ཨ་ནི་ཁྱོ་ག་ལ་གཉིས་བྱས། སྐྱེ་དམན་ཡིན་ན་ད་ཉི་མ་རེ་རེ་ལ་གཅིག་བྱས། ཉི་མ་ད་ཉི་མ་རྟག་པར་རེ་ཞིག་མ་ར་བྱས། 5 days out of the week ཉི་མ་ལྔ། ཧབ་ཏ་གཅིག་ནས་ཉི་མ་ལྔ་ཟིན་ནས་དེ་འདྲས་སུ་གཏོང་ཡས་ཀྱི་ད་ལི་མིཊ་དེ་ད་དེ་འདྲས་འདྲ་བོ་ཅིག་ལབ་བསྡད་ཡོད་ར་ད། ལགས་སོ། ཕལ་ཆེར་ད་དེ་འགྲིག་ས་རེད། ཐུགས་རྗེ་གནང་། ཨ་ནི་ཅིག་གཞན་དག་གས་གསུང་ཡ་འདུག་པས། གསུང་དགོས་ཡ་གི་ལྷག་སོང་། དེ་ད་ང་ཚོ་New Mexico འདྲ་བོ་ཅིག་བརྩིས་པ་ར་ཅིག་ན་ཡོད་ར། དེ་ག་རེ་ཨ་ད་མི་ཁ་ཤས་འདུག་ཨ། དེ་འདྲས་ཨ་རག་ད་ང་ལོ་ཆུང་ཆུང་རེད། ཨ་རག་ལོ་ཁ་ཤས་ཤིག་མ་ཤེས་མ་གཏོང་ན་ང་ག་ཡི་བྱེད་ཀྱི་མ་རེད་ལབ་ཡ་ཞིག་དང་འོ་ནི་དེ་འདྲས་རེད་བསམ་གྱི་འདུག་དེ་བ་ལ་ང་ད་ཌོག་ཊར་བྱས་ནས་ལོ་ག་ཚོད་རེད། ད་ལོ་6་རེད་མ་ཤེས་འགྲོ་འོང་མ་རེད། ཡིན་ནའི་ང་འདི་ཡོད་ར། ངེད་ཀྱི་ནད་པ་ལོ་20་ནང་དེ་འདྲས་ཀྱི་ཡོད་རེད། ལོ་30་ནང་དེ་འདྲས་མང་པོ་ཡོད། དེ་ལི་ཝར་གྱི་ཀེན་སར་ཆགས་ཀྱི་ཡོད་མ་རེད། ཨ་རག་བཏུང་དེ། དེ་འདྲས་བྱེད་མཁན་མང་པོ་ཡོད་རེད། དེ་བཞིན་ད་ང་ལོ་ཆུང་ཆུང་ཡིན། ཨ་རག་དེ་འདྲས་མང་པོ་ག་རེ་གང་ལྟར་བཏུང་ན་ད་ང་ཁྱད་པར་ཡོད་མ་རེད། ང་ཆུང་ཆུང་ནས་ག་རེ་བྱུང་དེ་དེ་ཡིན་དགོས་མ་རེད་ཡ། ཁོང་གིས་གོང་དུ་གསུངས་པ་ལྟར་ཆང་རག་འཐུང་བའི་རྐྱེན་གྱིས་མཆིན་པ་ལ་སྐྲན་ནད་ན་བའི་ནད་པ་མང་པོ་ཁོང་གིས་སྨན་བཅོས་མཛད་ཀྱི་ཡོད་པ་དང་། ནད་པ་དེའི་གྲས་ལ་ལོ་ཆེ་ཆུང་ལ་ཁྱད་པར་མེད་པར་ཆང་རག་འཐུང་བའི་རྐྱེན་གྱིས་སྐྲན་ནད་ན་ཡོད་པ་དངོས་སུ་ཁོང་གིས་ཤེས་རྟོགས་བྱུང་ཡོད་པ་རེད། སྨན་པ་བསྟན་འཛིན་ཀུན་བཟང་ལགས་ནི་ལོ་10་ཡི་སྐབས་སུ་རྒྱ་གར་ནས་ཨ་རི་ནང་ལ་གནས་སྤོ་མཛད་པ་དང་། སྨན་གྱི་སློབ་སྦྱོང་ཚུད་པའི་སློབ་སྦྱོང་ཚང་མ་ཨ་མི་རི་ཀའི་ནང་ལ་མཛད་པ་ཞིག་ཡིན་པར་བརྟེན། ཁོང་གིས་བོད་སྐད་འདི་ལྟ་བུ་ཤོད་ཐུབ་པ་ནི་ངོ་མཚར་ཆེ་ཡོད་པ་ཞིག་རེད། གསན་མཁན་རྣམ་པ་ཚོ། ཆང་རག་དང་སྐྲན་ནད་བར་འབྲེལ་བ་ཡོད་པའི་ཆེས་གསར་ཤོས་ཀྱི་ཚན་རིག་ཞིབ་འཇུག་དང་། ཨ་རིའི་སྲིད་གཞུང་གི་སྨན་དོན་སྤྱི་ཁྱབ་པས་འདིའི་ཐད་ལ་གོ་རྟོགས་མཐོར་འདེགས་གཏོང་རྒྱུའི་སྐད་ཆ་བཤད་པའི་སྐོར་གྱི་ལེ་ཚན་འདི་ཞུ་མཚམས་འདི་ན་འཇོག་གི་ཡིན། ཁྱེད་ཀྱིས་ང་ཚོའི་ལེ་ཚན་ནས་གཟིགས་པར་བཀའ་དྲིན་ཆེ། ད་ཚང་མ་ཚེ་རིང་། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།